ཨོ་གྲོགས་པོ་ཆ་ག་དེ་དཔེར་ན་གཅིག་རི་མོ་འདི་འདི་ལྟ་བུ་ཟིག་བྲིས་དབང་དུ་བཏང་ན། འདི་ལྟ་བུའི་ཆིག་ཟེར་གྱི་རེད་གོ། ད་ཧར་ཁ་གསུམ་མ་གཏོགས་པ་དེ་ལྟ་བུའི་གནད་དོན་ཡོང་ནས་ན། ཚོན་བརྒྱབ་ན་ཡང་ཁོ་རང་ཕྱི་སོ་ནང་བུད་རྒྱུ་གི་འདི་རེད། དེ་གནད་དོན་གཅིག་རེད། དེ་གནད་དོན་གཅིག་རེད། དེ་བསམ་ཡག་ཡེད་དགོས་གི། དེ་གཅིག་རེད། དེ་གི་དེ་ད་སོ་མ་གྲོགས་པོ་ཟིག་གི་དེ་རི་མོ་གཉིས་དུ་ཡོང་མི་ཐུབ་ཟེར། དེ་འདི་མི་ཡེད་དགོས་ནི་རེད། ཁྱེད་ཅིག་གི་འདི་གི་གསུམ་གི་མ་ར་ཟིག་ནི་ནི་ཡིན་ན་འདི་རེད། འདི་རྣམ་གྲངས་མང་ཟིག་ཡོང་གི་ན། དེའི་ནང་གི་འདི་འདི་ན་རེད། འདི་ན་གཅིག་ཡོད་ཀྱི་འདི་བདམས་དགོས་ནི་རེད། འདི་བདམས་ཡོང་ནས་ན་ཁུར་གི་རི་མོ་གཉིས་ཡོད་ནི་རེད། ད་འདིའི་སྟེང་ང་སོང་བལྟས་ནས་ན། འོ་འདིར་འདི་ན་རི་མོ་གཉིས་ཡོད་གི་ན་འདི་ལྟ་བུ་ཟིག་ཡོང་དོ་ནི་རེད། དེ་རེད། དེ་ནས་ད་འདིའི་ནང་གི་འོག་མ་བོ་འདིའི་ནང་རང་ཉིད་གི་ཚོན་ཟིག་བརྒྱབ་ནས་ན། འོ་དེ་གི་ད་དེ་འཕྲོ་དཔེ་བཞག་ན་འདང་དགོས་ཁ་ཆེ་དོན་ད་ནི། འདི་བཅད་དུ་ནོག་ནི་མ་རེད། དུ་ནོག་ནི་མ་རེད། ད་སོ་མ་དུ་ནོག་འགྱོ་གི་ཟེར་གོ་གི་ན་ར་དུ་ནོག་ནི་མ་རེད། ད། འདི་ལྟ་བུ་ཞིག་གི་འདི་སི་ར་ཅིག་ཁ་དོག་མི་འདྲ་བ་ཟིག་གི་འདི་སི་ར་ཡོང་དགོས་ན། ཨོ་ད་དེ་མ་རེད་གོ། འདི་ལྟར་བྱས་ནས་ན། ད་ལྟ་མི་ནོག་གི་དེ། ད་འདི་འདང་སྐྱིད་རེད། འདང་སྐྱིད་འདི་རེད། འདི་ན་མྱི་གི་སོ་རྒྱུ་འདི་རེད། ནང་གི་ཕལ་ཆེར་འདི་ན་འདིའི་ཁ་ཟེར། འདི་བདེ་ཁ་ཟེར། འདི་ན་རང་དཔའ་བའི་ཞང་སོ་རྒྱུ་འདི་བདེ་ཁ་ཟེར་རེད། དེ་གི་འདིའི་ཆེ་ཆུང་འདི་འདི་བས་ཚོད་ཟིག་བཟུང་ན། དེ་གི་ད་འདི་ཡིན་འདང་བཏང་ན་ཆོག་ནི་རེད། དེ་ཡིན་འདང་བཏང་ན་ཆོག་ནི་རེད། ད་འདི་འདང་བའི་གནས་སྐབས་ན་ད་འདི་བཅད་འོག་མ་བོ། ད་སོ་མ་འདིའི་སྟེང་ལ་གཅིག་གི་ནོ་རྐྱེན་གི་དེའི་གནད་དོན་གི་འོག་གི་དུ་འདང་གོ་ནོ་མི་རིག་ནི་རེད། དཔེ་བཞག་ན་འདི་མེད་པའི་དབང་དུ་བཏང་ན་འདི་རེད། འོ་ཁྱེད་ཆོ་དེ་ཡང་ན་འདིའི་གནད་དོན་བྱུང་གོ་གི་ན་ད་གཅིག་པ་གཅིག་རྐྱང་རེད་ཆག་གི། འདི་མོ་ཡིན་འདི་དང་གཅིག་པ་འདང་རྒྱུ་གི། ད་ནི་འདི་ཡོད་ན་ད་མི་སྐྱོན་གི། དེ་མི་ཟིག་གི་གནད་དོན་ཡོད་གི།